འཛུགས་ས་ས་ལས་མི་འདུག་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། འོ་ཙི། ཅོ་ཡོན་ཏན་ལགས། ཅོ་ཡོན་ཏན་ལགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ཙི་བུ་ལོ་དྲུག་རེད་བ། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས་བུ། ཅོ། ཁྱེད་རང་ཨབ་ཏྲ་ཡག་ཅིག་ཕྱག་བསྣམས་བྱས་ག་རེ་གནང་གི་ཡོད་ད། ཨ་ལས། ང་དེང་སང་ང་རང་ཚོ་བོད་ཀྱི་སྲོལ་རྒྱུན་ལྷམ་གོག་རྙིང་པ་དེ་ཚོ་ཡ་ཞིབ་འཇུག་ར་བྱེད་ག་ཅིག་ཡོད། ག་རེ་ལྷམ་གོག་ལ་ཞིབ་འཇུག་ལ། ཨོ། ད་བྱས་ན་ཅོ། ང་ཡ་དེང་སང་ཁྲོམ་རའི་ཐོག་གི་ལྷམ་གོག་གསར་པ་དེ་ཚོ་ཡ་ཞིབ་འཇུག་བྱེད་ཀྱི་ཡོད་ད། ག་རེ། ཁྱེད་རང་ཡང་ལྷམ་གོག་ཞིབ་འཇུག་གནང་གི་ཡོད་པས། ཨོ། མ་གཞི་ནས་ཁྱེད་རང་ལྷམ་གོག་ཞིབ་འཇུག་ག་འདྲ་གནང་གི་ཡོད་ཡ། ང་རང་ཚོ་བོད་ཀྱི་སྲོལ་རྒྱུན་ལྷམ་གོག་རྙིང་པ་དེ་ཚོའི་ཁྱད་ཆོས་དང་ད་ག་ནང་བཞིན་གྱི། འོ་བྱས་པས། ཨ་ལེ་དེ་ཕར་བཅུག་གནང་དང་། ཨོ། གཞན་མ་གཏོགས་ཅིག་གི་གཟིགས་མོ་གཟིགས་མཁན་ལྷན་རྒྱས་ཚོས་ལོ་གསར་ལ་ཨབ་ཏྲས་ལག་པར་ཤེས་བྱས་ད་དུང་དགོད་བྲོའི་གཏམ་གླེང་འཇམ་མདོག་ཁ་ཚིག་ཤེས་ཀྱི་གསུངས་ཡོང་། དངོས་གནས་འདྲ་པོ་རེད་ཅོ། དེང་སང་མི་དེ་ཚོའི་ཕྱོགས་སྟོན་རྩེ་ད་ག་ཞབས་བྲོ་འགྲོ་བ་དེ་ཡོད་རེད་ད་ཡ། ཨོ། ཁྱེད་རང་སེམས་ཨ། ཨོ། ང་རང་ཚོ་བོད་ཀྱི་ཟོན་པ་ཆ་བཞག་པ་ཡིན་ན། ཡ། སྣ་ཚོགས་ཡོད་རེད། འདྲ་མིན་སྣ་ཚོགས། ཨ་ལས་ག་འདྲ་ཡིན་ན། དཔེ་ཆ་བཞག་པ་ཡིན་ན། གཙང་གསུམ། འབྲོག་གསུམ། དབུས་གསུམ། ལྷ་གསུམ། ཡ་སྟོད་ཁ་རི། ག་རེ་ཡ་སྟོད་ཁ་རི། ཨོ་ཧོ་ཧོ། ད་ད་དུང་དེ་མ་ཟད་ཅིག་གི་ཟོན་མདའ་ཆ་བཞག་པ་ཡིན་ན། སྤུ་མདའ། ར་མདའ། སུ་མདའ། གྲི་མདའ། ད་འོ་ན་ཅོ། ལྷམ་གོག་ཟོན་པ་ཟེར་དེའི་ཁྱད་ཆོས་གཙོ་བོ་དེ་ག་རེ་ཡིན་ན་ཡ། ལྷམ་གོག་ཟོན་པའི་ཁྱད་ཆོས་གཙོ་བོ་ད་དེ་ག་འདྲས་སེ་ལབ་དགོས་རེད་པས། འོ་ཅེ་མ་མ་གཞི་ཁྱེད་རང་གཟིགས་ཨ། ཧོ། ཧྲ་སོ། ཧ་ལ། ཡ། ཁབ་ལ་ག་གཅིག་བྱས། སྐུད་པ་ལ་ག་གཉིས་བྱས། མཛུ་གུ་ལ་ག་གསུམ། གསུམ། ཟོན་པ་གཅིག་བཏབ་ཟེར་ན་རྐང་པ་ལ་གོན་ཟེར་ན་དབྱར་ཁ་ཆར་པའི་དཀྱིལ་ལ་ཡང་ཇོ་ཏོབ། ཇོ་ཏོབ། དགུན་གྱི་ཐལ་བའི་དཀྱིལ་ལ་ཡང་པ་ཏག་པ་ཏག་པ་ཏག་འོ་དེ་ལྷམ་གོག་ཟོན་པའི་ཁྱད་ཆོས་རེད་ད། ཁྱེད་འདྲ་མིན་སྣ་ཚོགས། ཇོ་ཏོབ་ཇོ་ཏོབ། ཨོ། པ་ཏག་པ་ཏག་ཨ་ལས་ཨོ་ཨོ་ཨོ། ད་བྱེད་དུས་དབྱར་དགུན་སྟོན་དཔྱིད་མེད་པར་གོན་ཆོག་གི་ཡོད་ཟེར་གི་མེད་འགྲོ། ཡིན་དགོས་བྱུང་། ཨོ། ད་དེ་མ་ཟད་ཅིག་གི། ཨོ་ལྷམ་གོག་ག་ལྷམ་ཆ་བཞག་པ་ཡིན་ན། ཨོ། ཡང་བཟོ་ལྟ་སྣ་ཚོགས་ཡོད་རེད། ཨ་ལས་ག་འདྲ་ཡིན་ན་ཅིག་གསུངས་ན་ད། དཔེ་ཆ་བཞག་པ་ཡིན་ན། ཨོ། སྣ་རིང་། སྣ་གཉིས། སྣ་ཐུང་། སྣ་ལེབ། སྣ་ཉག་སྣ། ཅོ། ཨོ། སྣ་ལེབ་དང་སྣ་ཉག་ཞིག་ད་ཡོད་རེད་པས། ཡོད་རེད། བཟོ་ལྟ་སྣ་ཚོགས་ཡོད་རེད། ད་འོ་ན་ཡང་ལྷམ་གོག་ག་ལྷམ་ཟེར་དེ་ཁྱད་ཆོས་ག་རེ་དེ་ག་རེ་ཡིན་ན། ལྷམ་གོག་ག་ལྷམ་ཁྱད་ཆོས་ཁྱེད་རང་གཟིགས་དང་། ཨོ། ལྷམ་གོག་ག་ལྷམ་ཟེར་དེ་ན་ཟོན་པ་ཏོག་ཙེ་བླུགས་ཅན་གོན་པ་རེད་པ། ཨོ་ཧོ། འོ་ད་རྐང་པ་མེ་འབར་གི་རེད། འོ་ཙི། རྐང་པ་དྲོ་པོ་ཞེ་པོ་ཡོད་འདྲ། ཨོ། ཨོ་ཨོ། ད་དུང་དེ་མ་ཟད་ཅིག་ཁྱེད་རང་གཟིགས་དང་། ལྷམ་གོག་ག་ལྷམ་ཟེར་དེ་མཐིལ་དུ་བསྐོར་བ་རེད་པ། ཨོ་རེད། བྱས་ཙང་གཅིག་འདོན་ད་ག་རྡོག་གཅིག་རྒྱོབ། གཉིས་འདོན་ད་ག་རྡོག་གཅིག་རྒྱག་དུས་ཙམ་པ་མེ་ལྕེ་སྐྱེ་གི་ད། མེ་ལྕེ་སྐྱེ་གི་རེད། ཨོ། སྤྲོ་དྲག་པོ་ཞེ་པོ་ཡོད་འདྲ། ཡིན་དགོས་བྱུང་། ཨོ་ཨོ། དེ་མ་ཟད་ཅིག་གི་རྒྱལ་པོའི་ཞབས་ཆག་འཇའ་ཆེན། བློན་པོའི་ཞབས་ཆག་ཤུལ་རྩེ། བླ་མའི་ཞབས་ཆག་རས་གསུམ། ཚང་མའི་ཞབས་ཆག་ཁང་ཆེན་ཟེར་བྱས་རབ་འབྲིང་ཐ་གསུམ་ཡོད་རེད། ད་འོ་ན་ཅོ། ཡང་ང་ཚོ་བོད་ཀྱི་ལྷམ་གོག་དེ་ཚོ་ཡང་གཅིག་གྱུར་གྱི་ཁྱད་ཆོས་དེ་འདྲ་ག་རེ་ཡོད་རེད། ཁྱད་ཆོས་ཡོད་དགོས་བྱུང་། ཨོ། དཔེ་ཆ་བཞག་ན་ང་རང་ཚོ་བོད་ཀྱི་ལྷམ་གོག་ལ་ཡ། ལྷམ་ལ་གཡས་གཡོན་མེད་པ། བོད་ཀྱི་ལྷམ་གོག་ཁྱད་ཆོས། ཨོ། དབུ་གཟུགས་གོན་དགོས་མེད་པ། བོད་ཀྱི་ལྷམ་གོག་ཁྱད་ཆོས། འཇུར་རྩི་བཏང་དགོས་མེད་པ། བོད་ཀྱི་ལྷམ་གོག་ཁྱད་ཆོས་རེད། ཨོ། དངོས་གནས་ཅོ་རང་གིས་ང་ཚོ་བོད་ཀྱི་ལྷམ་གོག་དེ་ཚོའི་ཁྱད་ཆོས་ལ་ཡ་ཞིབ་འཇུག་དྲག་མོ་གནང་འདུག་ག་ཡ། ཡིན་དགོས་བྱུང་། ཨོ། ང་མ་ཟད་ཅིག་གི་ད་དུང་མི་ཁག་ཅིག་གིས། ཁྱེད་རང་གཟིགས་དང་། ལྷམ་གོག་དང་འབྲེལ་བ་ཡོད་པའི་གི་གཞས་ཚིག་དང་སྙན་པོ་ཞེ་པོ་འདྲ་བརྩམས་ཤག་འདི་ངས་ཐོས་མྱོང་ཡོད་ཅོ། ག་རེ་ཐོས་མྱོང་ཡོད། ཨོ། ད་འོ་ན་ཡིན་ན། ཨོ། ཕ་རི་སྤང་གི་འདབས་ལ། ཨ་ཅེའི་ཞབས་ཆག་ལས་སོང་། ཞབས་ཆག་ལས་ཀྱང་དྲག་ག་སང་ཉིན་ཁྲོམ་ནས་ཉོས་ཆོག་ལྷམ་དང་རྐང་པ་བྲལ་ནས་ལོ་ངོ་གཉིས་གསུམ་སོང་ཡང་ལྷམ་གྲོགས་བློ་ཐག་མ་ཆོད་མཇིང་པའི་ཉྭ་ལ་འཁྲིལ་ཡོད། རྐང་པ་མ་རལ་ལྷམ་གོག་འཇའ་ཆེན་ཡིན་ཡང་མི་དགོས། བློ་ལ་མེད་པའི་ཆུང་འདྲིས་རྒྱལ་སྲས་ཡིན་ཡང་མི་དགོས། ལྷམ་གྱི་ལྷམ་ཚུལ་རེད་ཀྱང་ཁོག་དང་སྐུད་པས་བཙེམ་ཆོག་སྤྱང་པོའི་ལས་འཕྲོ་ཟེར་ན་ཚེམ་བུ་རྒྱག་ས་མི་འདུག་ལྷམ་གོག་གཡས་པ་རལ་སོང་། གཡོན་མ་ག་ལེ་ཞུ་ཞིག་ཨིན་ཇུ་སྡོམ་པ་ཤོར་སོང་། དགོངས་པ་ག་ལེ་ཞུ་ཞིག་ལོ་གསར་ཚེས་པ་གཅིག་ལ་ལྷམ་གོག་གསར་པ་གོན་ཡོད། ང་རའི་རྟིང་པའི་རྩ་ཆེན་ལྷམ་གོག་གསར་པས་བཅད་སོང་། འཇུར་རྟ་ཡོད་རེད་ཟེར་གི། སྒོ་ར་ཡོད་རེད་ཟེར་གི། ཨ་བྲས་ཟ་ཁ་བྲལ་བས་རྐང་པས་འཁྱག་ཤ་ཟས་སོང་། ལྷམ་གྱི་ལྷམ་མཐིལ་དེ་ཡས་ས་ལ་བྲད་ཙམ་བྱས་པ། ཤ་བོའི་ཐོད་ཁོག་རེ་ཡན་ད་ལྟས་ངན་མེད་ནི་གང་ཡིན། མགོ་དེ་ཨ་སིན་པ་སིན་ནམ་མཁའི་བྱ་ཡང་འགྲོ་སོང་། ལྷམ་གོག་ཨ་བྲས་མགོ་ཅན་གཟིམ་ཆུང་ཐལ་ལས་བརྒྱངས་སོང་། ལྷམ་གོག་གསར་པའི་ཟ་ཁ་ཚལ་བ་ལག་གིས་རལ་སོང་། བུ་མོ་གསར་པའི་ལྟ་བ་ཕྲུ་གུ་ལག་གིས་བཅག་སོང་། སེམས་པ་དཀར་བ་ཅིག་དང་མཉམ་དུ་འགྲོ་རྒྱུ་བྱུང་ན། ལྷམ་ལ་དོགས་པ་མེད་ཀྱང་ཨ་སིམ་སིམ་སིམ་ལ་ཕྱིན་འཇགས། ཨ་སིམ་སིམ་སིམ་ལ་ཕྱིན་འཇགས། ཅོ། ཨོ། དེང་སང་ལྷམ་གོག་ལ་ཡང་དོགས་མེད་པ་གོན་ཡ་ཕར་བཞག་ཨོ། ཏོག་ཙམ་རེབ་དང་ལམ་སང་གཡུག་རྐྱང་རེད་ད་ཡ། ཁྱེད་རང་ནི། ཆ་རྐྱེན་ཡོད་པ་དེ་ཚོ་ཨིན་འདྲས་གཡུག་ཡོད། ཡིན་ནའི་ང་རང་ཚོ་གྲོང་གསེབ་ནང་ལ་ལྷམ་གོག་རས་དེ་གོན་མཁན་ཉུང་ཉུང་མ་རེད་ད། ཨོ་དེ་དངོས་གནས་རེད། ཡིན་ནའི་ལས་ཅོ། ལྷམ་གོག་རས་ཀྱང་མུ་མཐུད་གོན་ཡ་རྒྱུ་མཚན་དེ་ཁྱེད་རང་མཁྱེན་གྱི་རེད་ཡ། དེ་ཤེས་མ་སོང་། ལས་སླ་པོ་རེད་བ། ལྷམ་གོག་གསར་པ་ཉོ་ག་དངུལ་མེད་པ། དེ་རྒྱུ་མཚན་གཅིག་རེད་ཅོ། ད་དུང་རྒྱུ་མཚན་གཞན་དག་ཡོད་རེད། དེ་ག་རེད། ག་རེ་ད་དུང་རྒྱུ་མཚན་གཞན་དག་ཨེ། ཨོ་ད་ཕལ་ཆེར་འདི་འདྲས་མིན་འགྲོ། ལྷམ་གོག་ཟ་ཁ་བྲལ་དེ་འདི་འདྲ་དང་མཐིལ་འདོན་རྒྱུ་ཨིན་འདྲས་གོན་པ་རེད་པ། ཨེ་ནས་རྐང་པ་སྦུབས་སུ་མ་ཐོབ་བྱས། གཡས་གཡོན་གཉིས་ནས་ལྷགས་པ་བརྒྱབ། མཐིལ་ནས་ཡར་ཆུ་འཛུལ་བྱས་རྐང་པ་གྲང་སི་སི་སི་སྐྱིད་པོ་ཞིག་མེད་འགྲོ། རེད་པས། ཅོ། དེ་འདྲས་མ་རེད་ད། འོ་ན། ཨོ། དེང་སང་ཁྲོམ་རའི་ཐོག་ལ་ཡ་ལྷམ་གོག་ཁྱད་མཚར་ཨིན་འདྲས་ཐོན་ཙང་ལྷམ་གོག་ལ་ཡ་སྤྲོ་ཁྱོན་ཡོད་པ་རེད་ད། ཨ་ལས་ཁྲོམ་རའི་ཐོག་ལ་ལྷམ་གོག་ཁྱད་མཚར་ཨིན་འདྲས་ཐོན་ཤག་ཟེར། ག་འདྲས་ཟེར་ནས། དཔེ་ཆ་བཞག་པ་ཡིན་ན། རྒྱལ་པོའི་ཉི་ཤར་སྣ་ལུག་རྒྱལ་པོའི་ཉི་ཤར་སྣ་ལུག་མི་བཟོད་རས་པིན་རྐང་སྦྱར། རྩིད་པ་གཡས་གཡོན་ཁ་སྤྲོད་སོགས་སྣ་མིན་སྣ་ཚོགས་ཐོན་ཤག་ཨ་ལས་འདི་ལྷམ་གོག་མིང་རེད་པས། ལྷམ་གོག་མིང་རེད། ལྷམ་གོག་མིང་དེ་ཚོ་མིའི་མིང་ལས་སྙན་མདོག་ཁ་བས། ཅོ། ལྷམ་གོག་དེ་ཚོ་ཡ་དེང་སང་流行རེད་ད་ཡ། ག་རེ་流行རེད་ཟེར་ཨེ། ཨོ། ད་འོ་ན་ལྷམ་གོག་ག་ས་རྒྱལ་པོའི་ཉི་ཤར་སྣ་ལུག་ཟེར་དེ་ག་འདྲས་ཡོད་རེད། ལྷམ་གོག་ཨམ་ཅོག་ལྷུག་ལྷུག་ཅིག་ཡོད་རེད། ཨམ་ཅོག་ལྷུག་ལྷུག་ཨེ། ཨོ། ཨ་ལས་པར་ཆས་འདྲ་པར་ཡོད་རེད་པ། འདྲ་པར་ཡོད་རེད་ཅོ། ལྷམ་གོག་དེ་རྒྱུ་ཆ་གཙོ་བོ་དེ་འགྱིག་ཡིན་ཙང་འགྱིག་གི་འོད་ཡོད། ཉི་མ་ཤར་དང་ཨམ་ཅོག་ལུག་ཡོང་གི་རེད། རྒྱལ་པོའི་ཉི་ཤར་སྣ་ལུག་དངོས་གནས་འདྲ་པར་འདུག་འདྲ་འདུག་ག་ཡ། ད་འོ་ན་ག་རེ་ཟ་མི་བཟོད་རས་པིན་རྐང་སྦྱར་ཟེར་ན་ག་རེ་ཟེར་བ་རེད། ལྷམ་གོག་དེ་སྔོན་ལ་རས་ལ་པིན་སྦྱར་དང་། དེ་ནས་ཡང་རྩི་བཏང་བྱས་བཟོས་པའི་མི་བཟོད་ཀོ་བ་ཅིག་སོང་ཙང་མི་བཟོད་རས་པིན་རྐང་སྦྱར་བཏགས་རེད། དངོས་གནས་འདྲ་པར་བཏགས་ཤག་འོ་ན་ཅོ་རྐང་སྦྱར་ཟེར་ན། རྐང་སྦྱར་ཟེར་ན་རས་ལ་པིན་བཅུག་བཞག་ཡོད་རེད་པ། ཨོ་རེད། བྱས་ཙང་ཉིན་མོ་ཚ་པོ་ཞིག་གཏོང་དུས་ཁོས་རྐང་པའི་མཐིལ་བེད་སྦྱར་ཡོང་གི་ཡོད་རེད། ད་བྱས་ན་ལྷམ་གོག་བིས་ཏོག་དང་ཟ་ཏོག་སྡུག་བསྔལ་དགོས་མ་རེད། འོ་ད་དེ་འདྲའི་སྡུག་བསྔལ་ཅི་ཡོད་མ་རེད་ཅོ། ད་འོ་ན་དེ་བཞིན་ག་རེ་ཟ་ཡང་རྩིད་པ་གཡས་གཡོན་ཁ་སྤྲོད་ཡིན་ན་གསུངས་སོང་། དེ་ག་རེ་ཟེར་རེད། ཨོ་དེ་ཙི་ཙིའི་པགས་པ་གཉིས་གཡས་གཡོན་ཁ་སྤྲོད་བྱས་བཏང་བྱས་བཟོས་པའི་ལྷམ་གོག་ཅིག་ཡོད་རེད། ད་ཞབས་ཞོལ་པོ། ཙི་ཙིའི་པགས་པའི་ལྷམ་གོག་ཡོད་རེད་པས་ནི། ཅོ། ཙི་ཙི་ཆུང་ཆུང་དེ་མ་རེད་ད། འོ་ན། དེང་སང་ཙི་ཙི་གཟུགས་པོ་རིང་པོ་ཅིག་མི་འདུག་གས། ཨ་ལ་འོ་ཤིང་ནགས་ཚབ་དེ། འོ་དེ་པགས་པ། ཨ་ལ། ད་གཞན་དག་ཡིན་ནའི་ཙི་ཙིའི་པགས་པའི་ལྷམ་གོག་ཟེར་འདྲ་ང་གོ་མྱོང་མེད་ད། དེ་ཅོ་རང་གིས་དུས་རྒྱུན་ནས་རྣ་བ་མ་བཏང་བཏང་བྱས་པ་རེད་ཅོ། དེང་སང་ཁྲོམ་རའི་ཐོག་ལ་ཡ་ལྷམ་གོག་མ་ཟད་ཅིག་གིས་ད་དུང་ཅ་ལག་ཁྱད་མཚར་ཡིན་འདྲ་སླེབས་བསྡད་ཤག་ག་རེ་ཡང་ཅ་ལག་ཁྱད་མཚར་ག་འདྲས་འདུག་ཟེར་ནས། ག་འདྲས་ཟེར། དཔེ་ཆ་བཞག་པ་ཡིན་ན། ཨ་མོ་གི་གཡག་ཤ། ག་རེ་ཨ་མོ་གི་གཡག་ཤ། འགྱིག་གི་གཡག་གོ། འགྱིག་གི་གཡག་གོ། སྤོས་དཀར་གྱི་ལྕགས། ཤོག་བུའི་ཤིང་། ཤོག་བུའི་ཤིང་། བྱིང་རློན་གྱི་ལུག་བལ། སྤུ་གུའི་སྐྲངས་པ། སྤུ་གུའི་སྐྲངས་པ་ཡིན་ན་ཟེར། ཨོ། ད་དུང་ཅོ། ཕྱིང་པའི་སྣམ་བུ། རྩྭ་ཡི་རྒྱ་རུམ། ཨ་མདོའི་རྒྱ་མོ་ཟེར་ལེ་ཤག་ད་མ་གཞི་ནས་ད་ནི་ཁྱེད་རང་ག་གསུངས་པ་དེ་ཚོ་དང་ཨ་ནི་ང་རང་གཉིས་ལྷམ་གོག་ཞིབ་འཇུག་བྱས་པ། དམིགས་བསལ་འབྲེལ་བ་ཞེ་དྲག་མི་འདུག་གས་ནི། ཨོ་དེ་ཅོ། འབྲེལ་བ་ཡོད་ད་ཡ། ཨོ་དེ་ཚོའི་མིང་ལ་ཡ་ལོ་མགོ་ཁྱེར་བྱས་ཁྱི་ཤི་འཚོ་ངེས་ས་ཧ་གོ་སོང་ངས། ཨོ་མ་གཞི་འདྲ་པོ་རེད་འདྲ་པོ་རེད། ཁྱེད་རང་གཟིགས་དང་ད། འགྱིག་གིས་བཟོས་པའི་ལྷམ་གོག་དང་ཤུག་པས་བཟོས་པའི་ལྷམ་གོག་དེ་ཚོ་གཡག་གི་ཀོ་བ་ཡིན། ཕག་པའི་ཀོ་བ་ཡིན། ཀྱེ་རླུང་འཁོར་ཁ་སྐྱོར་བྱས་འཚོ་ངེས་ས་མི་འདུག་གས་ཁྱེད་རང་། འདུག་འདུག་འདུག་ད་དེ་དེ་ཡོད་ཐག་ཆོད་རེད་ཤག་བྱས་ཙང་། གཞན་དག་ཕར་གཡུག་ཤོག་ལྷམ་གོག་འཚོ་ངེས་ཟེར་དོ་ལྟད་མོ་རེ་ལྟ་ཡི་འདུག་ཝེ། ཨ་ལས། འདི་གའི་ལག་པ་ཟིན་འདྲ་ཞིག་བྱེད། འདི་གའི་ལྷམ་གོག་ཡ་ཅིག་བྱེད། ད་ཁྲོ་ལི་ཁྲོ་ལི་ཁྲོ་ལི། ཇན་ཅག་ཁྲོ་ལི་ཁྲོ་ལི། སྒོར་མོ་60་ལྷམ་གོག་ད་20་ཐམ་པ་བཏང་ཡོད། ད་འབྱུང་དངོས་ཆོས་ན་འདི་རེད། ལྷམ་གོག་ཁུངས་གཏུགས་འདི་རེད། ད་དེ་རིང་ཟིན་ན་ཟིན་ས། སང་ཉིན་བཙོང་མཁན་མི་འདུག་ཉོ་ཆ་ཟིན་ཁ་མ་འདས། ཉོ་ཆ་སྐྱོན་ཁ་ཕེབས་ཤོག་ད་ཁྲོ་ལི་ཁྲོ་ལི་ཁྲོ་ལི། ད་ཇན་ཅག་ཁྲོ་ལི་ཁྲོ་ལི། ཅོ་ཅོ་ཅོ་ཅོ། ད་འགྲིག་ག་ཅོ། འོ་དེ་འདྲ་བྱེད་དུས་ང་ཚོའི་རྒྱ་ཆེའི་ཞིང་འབྲོག་མང་ཚོགས་ཚོས་ལྷམ་གོག་གོང་ཏོག་ཆུང་དེ་ཉོས་པ་རེད་བ། འོ་རེད། བྱས་ཙང་ང་ཚོའི་ལུང་པའི་སྒོར་གཞས་ཤིག་དང་བསྡུར་ཞེ་པོ་ཅིག་བྱ་གི་ར། ད་བྱས་ར། ལྷམ་གོག་གོང་ཆུང་དེ་ཉོས་ན་སྒོར་གཞས་བསྡུར་གི་འདྲ་འགྲོ་རེད། དེ་ལྷམ་གོག་སྤྲོ་ཡོད་མ་རེད་པ། བྱས་ཙང་སྒོར་གཞས་ཤུགས་རྒྱག་མ་ནུས་པ་སོབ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 ་ཞོབ་ཙང་ལྟད་མོ་ཁྱེར་མི་འདུག་ཁྱེད་རང་། ད་བྱས་ན་ཡོང་ཨ། ཁྱེད་རང་གིས་དེ་རིང་འདི་གའི་སྒོར་གཞས་སོབ་སོབ་དེ་ཨེ་ལེ་ཏིག་ཙི་སྐྱོན་གནང་དང་། ཨོ་ཡོང་ཨ་ཡོང་ཨ་ཡོང་ཨ། ངས་ཅིག་བལྟས་དགོས། འདུག་ད་ག་ཅིག་ཁྱེད་རང་། ཨོ་ག་འདྲས་ཟེར། ཧྲབ་སོ། ཧ་ལ། ཞབས་ལ་ཞེས་པའི་ཞབས་ཆག་དེ་ཚོ་འགྱིག་གི་གཡག་གོ་མ་རེད་པས། དབུ་ལ་ཞེས་པའི་དབུ་ཞྭ་དེ་ཚོ་སྤུ་གུའི་སྐྲངས་པ་མ་རེད་པས། མ་རེད་པས་ལ་ཡིན་དགོས་བྱུང་། བཙུན་མ་ལགས་ལ་བཀའ་འདྲི་ཞུས་དང་བཏང་བཞག་པ་ཚེ་རིང་གསུང་རྒྱ་ཡོད་ལ། ཝེ། ཁྱེད་རང་སྒོར་གཞས་སོབ་སོབ་དེ་ག་དེ་དངོས་གནས་ཧ་མེད་ཀྱང་རྒྱབ་བཟོས་འདུག་དེ། བྱས་ཙང་ཤོག་ཨེ་འདྲ་རྒྱག་གི་ད། དེ་ཁྲག་ཅིག་ལ་ཚུགས་མི་འདུག་གས་ནས། བྱས་ཙང་བྱས། ང་ཚོའི་ལུང་པར་གོན་ཆས་ཨེ་འདྲ་རྒྱག་མ་ད་ཁྱེད་རང་ནས། ཧོ། ཧང་གོ་ཟོམ་པ་གསར་པ་དང་གོན། འཇུར་རྟ་གསར་པ་དང་གོན་ནས་འོ་ད་ཅིག་ཨེ་ཡོང་། ཧྲ་སོ། ཧ་ལ། ཞབས་ལ་ཞབས་པའི་ཞབས་ཆག་དང་ཟི་ལིང་ཁ་ཆེ་མ་རེད་པས། དེ་ལ་བརྒྱབ་པའི་ལྕགས་གཟེར་དང་རི་སུལ་སྔོན་པོ་མ་རེད། ས་ལ་བྲིས་པའི་རི་མོ་དང་བཀྲ་ཤིས་རྟགས་བརྒྱད་མ་རེད་པས། བཀྲ་ཤིས་རྟགས་བརྒྱད་བྲིས་མཁན་དང་བྱམས་པ་ང་ཚོ་མ་རེད། མ་རེད་པས་ལ་ཡིད་འོང་བྱུང་བ་བྱས་པའི་ལ་ལ་བཀའ་དྲིན་ཆེ། ཏང་བྱ་བ་ཚེ་རིང་300་ཡན་ལ། ཡང་བསྐྱར་དགོས་ན་ལས།